རྒན་ལགས་པ་ཅན་ཧྲ་སོང་། ངས་དེ་རིང་ནས་བྱས་ངའི་ངོ་དེབ་ནང་ཡོད་པའི་མིང་དེ་ཚོ་བོད་ཡིག་ནང་བསྒྱུར་དགོས་བསམ་སོང་། ཧའི། འུ་ཁོང་། རང་གིས་སོ་སོའི་མིང་དེ་བོད་ཡིག་ནང་བསྒྱུར་བ་ཡིན་ན་ཕྱི་རྒྱལ་བ་དྲ་གྲོགས་དེ་ཚོས་རང་གི་མིང་ག་འདྲའི་ཀློག་ཤེས་ཀྱི་རེད་ཨ། རང་གིས་ཅིག་ཤོད་དང་། རྒན་ལགས་ཁྱེད་རང་གིས་མཁྱེན་མེད་པས། ངོ་དེབ་ནང་སོ་སོའི་མིང་འགོ་བརྗོད་དེ་བོད་ཡིག་ནང་བྲིས་པ་ཡིན་ནའི་ལས། ཟུར་དེ་ཡ་དབྱིན་ཡིག་ཐོག་ནས་ཆུང་ཆུང་ཞིག་བྲིས་ཡ་ཡོད་ད་རྒན་ལགས། རང་གིས་ལམ་ཁ་ཅིག་བརྒྱུད་བྱས་དྲ་གྲོགས་ཚོ་ལ་ག་རེ་བཤད་རྩིས་ཡོད་ཨ། ང་ཚོ་བཙན་བྱོལ་ནང་བསྡད་བྱས་སྐད་དང་ཆས་ལ་ཡང་འགྱུར་བ་ཏོག་ཙམ་ཐེབས་ཡོད་ནའི་ལས། སོ་སོའི་ཤ་རུས་དེ་བོད་པ་ནས་གྲུབ་པ་དེ་མ་བརྗེད་པ་བྱེད་ཡ་ཟེར་ཡ་ཆེད་དུ་ཡིན། འུ་ཁོང་རང་གིས་དངོས་གནས་ཡག་པོ་བཤད་སོང་། པ་ཅན་ཧྲ་སང་། དེ་རིང་ནས་བྱས་ངོ་དེབ་ནང་བཞག་པའི་སོ་སོའི་མིང་དེ་ཚོ་བོད་ཡིག་ནང་བསྒྱུར་ཡ་ཡིན་ད། ཤེས་སོང་ངས། རྒན་ལགས། རྒན་ལགས་ཁྱེད་རང་གིས་ནམ་རྒྱུན་གསུང་ཡག་གི་དམ་བཅའ་བརྟན་པོ་གཉིས་དེ་ག་རེ་ག་རེ་རེད་ལགས། ད་ཡང་བུ་རང་གི་དྲན་པ་བརྗེད་ཐག་པས་ཉ་ཉ། ཧི་ཧི་ཧི། རྒན་ལགས་ཆུ་ཤོད་མ་གནང་དང་ཀུ་ཅི་ཀུ། སྲོག་རིན་ཆེན་བློས་གཏོང་དགོས་བྱུང་ནའི་ལས་རང་གི་རྩ་བའི་བླ་མར་སྐུར་བ་བཏབ་རྒྱུ་ཡོད་མ་རེད། མུ་གེ་ཐེབས་བྱས་ཤི་འགྲོ་བྱེད་ཀྱི་ཡོད་ནའི་བོད་མི་རིགས་བཙོང་རྒྱུ་ཡོད་མ་རེད་ད། ད་རེས་རིན་པོ་ཆེ་ཁྱེད་རང་གཉིས་གདན་འདྲེན་ཞུས་བྱས་སྐྱབས་འཇུག་ཅིག་ཞུ་ཡས་ཡོད་ལ། ཨ་ལས། སྦྱིན་བདག་ལགས་གསུངས་དང་ག་རེ་ཞུ་ཡས་ཡོད། ང་ཚོའི་ནང་གི་མག་པས་ཁ་རས་མ་གོན་པར་ཉིན་ལྟར་ཆུ་ལོག་ལ་འཁྱག་པར་འགྲོ་གི། ཉེན་རྟོག་པས་བཀོལ་ཡོང་བསམ་ཞིག་མེད་ན། ཁོས་ཟེར་ན་ཉེན་རྟོག་པ་ཚང་མ་ཁོའི་གྲོགས་པོ་དང་གྲོགས་མོ་ཡིན་པས་མ་ཟད་ཨེམ་ཆི་གང་ག་ཁོའི་ཨ་ཞང་དང་ཨ་ཁུ་རྐྱང་རྐྱང་ཡིན་ཟེར་གི། ད་བྱེད་དུས་མ་ཤེས་ཡ་དེ་དེ་འདྲའི་ཡིན་པ་རེད། ཨོ་ཙི། རིན་པོ་ཆེ་གཟིགས་དང་། ད་ཁོ་ཡོང་ཡག་གི་དུས་ཚོད་དེ་རེད། ཞེད་སྣང་མ་རེད། ཁྱེད་རང་ཚོ་ཁ་རས་ཡར་མཆོད་གནང་ཞིག་ཐུགས་རྗེ་གཟིགས་རིན་པོ་ཆེ། ད་དེ་རིང་ཁོ་ཡ་སློབ་གསོ་ཡག་པོ་ཞིག་སྐྱོན་གནང་དང་། འུ་ཁོང་། གཞུང་ནས་སྔོན་འགོག་ཁབ་དེ་མ་ཐོན་བར་དུ་ང་ཚོས་ཏོག་དབྱིབས་ནད་ཡམས་འདི་ལ་གཟབ་ནན་བྱེད་དགོས་རེད། བྱས་ཙང་རང་གིས་མི་དེ་ཡ་བསླབ་བྱ་ཡག་པོ་ཞིག་སྐྱེལ་བ། རྒན་ལགས་ཁྱེད་རང་ཐུགས་གཡེང་གནང་བ་མ་རེད། ད་རེས་ཟེར་དུས་ངས་ཁོ་ཡ་ཕུད་ཐུབ་ཡ་མེད་པའི་ལྕགས་ཁ་རས་ཤིག་གཡོགས་ཏེ་སྣབས་ཚུལ་གྲ་མ་ཞིག་སྤྲད་འོང་། དངུལ་གྱིས་ཁང་པ་ཞིག་ཉོ་ཐུབ་ཀྱི་རེད། ཡིན་ནའི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ཉོ་ཐུབ་མ་རེད། དངུལ་གྱིས་ནང་ལ་སྒྲིག་ཡག་གི་ཆུ་ཚོད་ཞིག་ཉོ་ཐུབ་ཀྱི་རེད། ཡིན་ནའི་དུས་ཚོད་ཉོ་ཐུབ་མ་རེད། དངུལ་གྱིས་ཉལ་ཁྲི་ཞིག་ཉོ་ཐུབ་ཀྱི་རེད། ཡིན་ནའི་རང་ལ་དགོས་ཡ་གཉིད་དེ་ཉོ་ཐུབ་མ་རེད། དངུལ་གྱིས་ཁ་ལག་ཞིམ་པོ་ཞིག་ཉོ་ཐུབ་ཀྱི་རེད། ཡིན་ནའི་རང་གི་འདོད་པ་སྐོང་ཐུབ་མ་རེད། དངུལ་གྱིས་ཨེམ་ཆི་ཡག་པོ་ཞིག་བསྟེན་ཐུབ་ཀྱི་རེད། ཡིན་ནའི་རང་ལ་དགོས་ཡག་གི་འཕྲོད་བསྟེན་དེ་ག་འདྲ་ཡོད་མེད་ཤེས་ཚོད་ཐིག་མ་རེད། དངུལ་གྱིས་འགན་བཅོལ་ཞིག་ཉོ་ཐུབ་ཀྱི་རེད། ཡིན་ནའི་སྲུང་སྐྱོབ་ཐུབ་མེད་ཤེས་ཚོད་ཐིག་མ་རེད། བྱས་ཙང་དཀའ་ངལ་དེའི་སྒང་ལོ་ང་ཚོས་ནམ་རྒྱུན་ཁྲོམ་ནས་ཅ་ལག་ཉོས་པ་ནང་བཞིན་མ་རེད། དོན་ཚང་མ་ལོ་ང་ཚོའི་སེམས་སྦུ་སུབ་དོག་པོ་དེ་བཟོས་རྒྱུ་རེད། དབྱར་ཁ་ཆ་ལ་བདག་པོ་རྒྱབ། དགུན་ཁ་རྩྭ་ལ་བདག་པོ་རྒྱབ། ནམ་ཞག་ཀུན་ཏུ་རང་གི་ཁ་ལ་བདག་པོ་རྒྱབ། བཤད་ན་རྒྱབ་བཤད་རྒྱབ་ཚད་ཀྱིས་མ་ཤེས་ཁུ་ཤེས་མང་དྲགས་ན་རེ་རེ་དབུ་ལ་འོ་བརྒྱལ་བཟོ་ཡོང་ང་། རེ་རེ་དབུ་ལ་འོ་བརྒྱལ་བཟོ་ཡོང་ང་། ཨ་ཙི་དེང་སང་སྤྱི་ཚོགས་འདིའི་ནང་ལ། ནང་ལ། མི་ཁ་ཤས་འབྱོར་ཚར་བ་ལ། དགོས་པའི་སོ་སོའི་འཚོ་བ་འདི་ཡག་པོ་མ་སྐྱེལ་བ། གཞན་གྱི་འཚོ་བ་ཇུས་མེད་ཇུས་གཏོགས་མང་བ་ལ། རང་གི་སྐྱོན་ཁོག་མ་གང་ནས་ནང་དུ་སྦས། གཞན་གྱི་སྐྱོན་ས་རུ་གང་ནས་ཡར་ལ་འཕྱར། ཁྱེད་ཚོ་དེ་འདྲའི་ཁ་ལ་ལས་ཀ་མི་འདུག་ན། མ་ཎི་ཡིག་དྲུག་མང་ཙམ་སྒྲོགས། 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 དགྲ་མ་ཚོང་འབྲེལ་བྱེད་ནི་འདྲ། ཨ་ནི་ཆང་ས་རྒྱག་ནི་འདྲ། སོ་སོའི་རྒྱུ་འབྲས་སོ་སོས་ཁུར་ནས་འགྲོ་གི་རེད། ཕྱུག་པོའི་སྐྱིད་པོ་བྱེད་ནི་འདྲ། སྤྲང་པོའི་ཁྲོམ་ལ་ལོག་ནི་འདྲ། སོ་སོའི་འཚོ་བ་སོ་སོས་སྐྱེལ་ནས་འགྲོ་གི་རེད། ཁྱེད་ཁྲི་དོན་རེད། ཁྱེད་དར་དཀར་རེད། གཞན་ལ་ལྟ་བའི་མིག་གཉིས་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་མེད། ཁྱེད་ཁྲི་དོན་རེད། ཁྱེད་དར་དཀར་རེད། གཞན་ལ་ཤོད་པའི་ཐོབ་ཐང་དགོས་ན་རང་ལ་འཛོམས་སུམ་འཛོམས་པ་དགོས།